སྤྱི་ཟླ་6པའི་ཚེས་9ཉིན་ཡུ་རོབ་ཀྱི་སེམས་དང་སྲོག་གི་ཚོགས་པས་ཇི་ལྟར་གོ་སྒྲིག་ཞུས་པ་བཞིན། སེམས་དང་སྲོག་གི་ཚོགས་པ་ཐོག་མ་གསར་འཛུགས་གནང་མཁན་སྐུ་ཞབས་ཧྥ་རན་སིས་ཀོ་ཝ་རེ་ལ་ལ་དགོངས་པ་རྫོགས་ནས་ལོ་ངོ་20ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། ཁོང་ཉིད་ཀྱིས་ཚན་རིག་དང་ནང་ཆོས་གཉིས་ཟུང་འབྲེལ་གྱིས་འགྲོ་བ་མི་སྤྱི་ལ་ཕན་རླབས་བསྒྲུབ་རྒྱུར་ཞབས་འདེགས་ཞུས་པའི་སྐུ་ཚེའི་མཛད་རྗེས་ལ་རྗེས་དྲན་གྱི་ཚུལ་དུ། འཛམ་གླིང་བཟང་ཕྱོགས་སུ་བསྐྱོད་ཚུལ་ཞེས་པའི་བརྗོད་གཞིའི་ཐོག་དྲ་ལམ་བརྒྱུད་ནས་བགྲོ་གླེང་གི་ལས་རིམ་ནང་དབུ་བཞུགས་གནང་སོང་། Between you and Francisco Varela. བགྲོ་གླེང་གི་ལས་རིམ་འདིའི་སར་སྤྱི་ལོ་1983ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཞབས་ཧྥ་རན་སིས་ཀོ་ཝ་རེ་ལ་ལགས་རྣམ་པ་གཉིས་ཐོག་མ་མཇལ་སྐབས། ལྷན་རྒྱས་སུ་ཡོད་པའི་སྐུ་ཞབས་པེར་ལུ་ཇི་ལུ་ས་ལགས་ཀྱིས། སྐབས་དེར་དབུ་ཁྲིད་རྣམ་པ་གཉིས་ཀྱི་མཛའ་བརྩེ་ཆེ་བའི་འདུ་ཤེས་དེ་ཚན་རིག་དང་ཆོས་གཉིས་ཟུང་དུ་འབྲེལ་རྒྱུ་ཡོད་པའི་ཁོར་ཡུག་ཅིག་བསྐྲུན་གནང་མཛད་པ་དེར་དྲན་གསོ་གནང་བ་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདིའི་ཚེ་མཚན་སྙན་དེ་ཙམ་མེད་པའི་སྐུ་ཞབས་ཧྥ་རན་སིས་ཀོ་ལགས་སུ་འདི་ལྟ་བུའི་ཐུགས་ཡིད་ཆེས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་སྐབས། ཝེ་ར་ལགས་ཀྱིས་གསུང་ཡག་དེ་རེད། ད་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཅིག་བྱེད་དགོས་བྱུང་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཆུང་དུས་ནས་ཚན་རིག་དང་འཕྲུལ་རིག་ལ་ཐུགས་དབྱིངས་ཡོད་པ་མ་ཟད། དམ་པ་དེ་ཉིད་ཐོག་མ་མཇལ་སྐབས་ཁོང་གིས་ཚན་རིག་དང་ནང་ཆོས་གཉིས་ཀྱི་དགོངས་པ་བརྗེ་ལེན་གྱི་བཀའ་མོལ་གནང་སྐབས། ཞྭ་མོ་གཉིས་མཆོད་རྒྱུའི་དཔེ་ལྟར་དགོངས་པ་བཞེས་ནས་བཀའ་མོལ་གནང་སྲོལ་ཡོད་པ་དེར་ཧ་ཅང་ཐུགས་ཡིད་དབང་འཕྲོག་པོ་བྱུང་ཡོད་པ་མ་ཟད། མགོན་པོ་གང་ཉིད་ནས་ཀྱང་འདི་རྗེས་སུ་རྒྱུན་འཛིན་གནང་ཡོད་པ་སོགས་གསུངས་ནས། སྐུ་ཞབས་ཧྥ་རན་སིས་ཀོ་དམ་པ་དེ་ཡིས་ཚན་རིག་དང་ནང་ཆོས་དབར་བསམ་བློ་གོ་བསྡུར་ཡོང་ཆེད་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་པ་དག་ལ་དྲན་གསོའི་ཆེད། དུས་རྟག་ཏུ་ཁོང་ཉིད་ཀྱི་སྐུ་པར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་ནང་བཞག་གནང་གི་ཡོད་པ་དེ་ཡང་ངོ་སྤྲོད་གནང་སོང་། I always keep this picture. གཞན་ཡང་དམ་པ་དེ་ཉིད་ཀྱི་སྐུ་ཟླ་ལྕམ་ཨེ་མི་ཀོ་ཧན་ཝ་རེ་ལ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་འཕྲིན་ཧ་ཅང་ཆེ་ཡང་སྐུ་ཞབས་ཧྥ་རན་སིས་ཀོ་དམ་པ་དེ་ཉིད་ལྟ་བུའི་ཚན་རིག་པའི་ལྷན་དུ་ནང་ཆོས་དང་ཚན་རིག་དབར་བགྲོ་གླེང་སོགས་དུས་ཚོད་མང་པོ་བཏང་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་སྐབས། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་འགྲོ་བ་མི་ཐེར་འབུམ་7ཡོད་པ་དག་ལ་གཅིག་གྱུར་གྱི་འདུ་ཤེས་འཛིན་ཐུབ་པ་ཡོང་རྒྱུར་འབད་བརྩོན་གནང་བཞིན་ཡོད་པ་དེ་དང་། ད་ལྟའི་དུས་སྐབས་སུ་གནམ་གཤིས་འགྱུར་ལྡོག་ལས་རྐྱེན་པས་འཛམ་གླིང་གོ་ལའི་ཚ་དྲོད་འཕར་བཞིན་ཡོད་པ་དེར་ཚང་མས་ཡིད་གཟབ་ཀྱི་དགོངས་པ་བཞེས་རྒྱུ་གལ་ཆེ་ཡིན་སྐོར་བཅས་པའི་ཐད་ལམ་སྟོན་གནང་བ་དང་ཆབས་ཅིག་ཡང་ན་སེམས་ཅན་ཐམས་ཅད་བསམ་མ་ཐུབ་ན་ཡང་། མི་གཅིག་གྱུར་འཛམ་བུ་གླིང་འདི་སྒང་ལ་མཉམ་དུ་འཚོ་དགོས་ཀྱི་ཡོད་པ་དེ་བསམ་བློ་བཏང་ནས། གང་ལྟར་ཀུན་ལ་ཕ་གིའི་ཕན་བདེ་སྒྲུབ་ཡ་ཅིག་གི་བསམ་བློ་བཏང་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བགྲོ་གླེང་འདིའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཡོང་བར་རིང་མིན་ནད་ཡམས་ཞི་བའི་རྗེས་སུ་རྒྱ་གར་གྱི་སེམས་ཁམས་རིག་པའི་མཁས་པའི་ལྷན་དུ་རྒྱ་གར་རྒྱལ་ས་ལྡི་ལིར་བགྲོ་གླེང་སོགས་གནང་ནས་འགྲོ་བ་མི་སྤྱིར་ཕན་ཐོགས་ཐུབ་པའི་ཐབས་ལམ་དག་གི་ཐད་དགོངས་པ་བཞེས་བཞིན་ཡོད་སྐོར་ངོ་སྤྲོད་གནང་སོང་ལ། དེ་རིང་བགྲོ་གླེང་འདིའི་མཐའ་དོན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་མཛའ་གྲོགས་དམ་པ་དེ་ཉིད་ཀྱི་ཡང་སྲིད་དེ་བཞིན་སྐུ་ཚེ་འདིའི་ནང་མྱུར་དུ་ཞལ་མཇལ་ཡོང་བའི་ཐུགས་སྨོན་གནང་བཞིན་ཡོད་ཅེས་ཀྱང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།